ཆེ། རང་བཙན་འཐབ་རྩོད་པ་གི་ད་རེས་ཀྱི་ལས་འགུལ་གྱི་འདུ་འཛོམས་འདི་གོ་སྒྲིག་ཞུ་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལན་དེ་ལས་འགུལ་གྱི་འདུ་འཛོམས་དེ་ལ་ཕེབས་པའི་གི་ད་རིང་གི་ནི་ལས་འགུལ་དེ་ལ་ཕེབས་པའི་གི་ང་རང་ཚོ་བོད་མི་མང་སྤྱི་ཟུར་ངག་དབང་ཐར་པ་ལགས་རེད། ད་ག་ནང་བཞིན་གྱི་ཨ་བོད་མཛའ་འབྲེལ་ཚོགས་པའི་གི་ང་རང་ཚོ་ཨ་ནི་ངག་དབང་བཀྲ་ཤིས་ལགས་བྱས། ད་ག་ནང་བཞིན་གྱི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གཉིས་ནས་འདུག་སེ་ཅིག་ཕེབས་བསྡད་ཡོད་རེད། དེ་བཞིན་གྱི་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན། ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དྲུང་ཆེ་རེད། འོ་ད་ག་ནང་བཞིན་གྱི་ཨ་ནི་དེ་ལ་ཆེད་དུ་མངགས་ཅིག་ཏུ་ཕི་ལ་ཌེལ་ཕི་ཡ་ནས་ད་ལྟ་ཕེབས་བསྡད་པ་ཐུབ་བསྟན་ཆོས་ཉིད་ལགས། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་ཤ་ཉེ་བསྟན་འཛིན་ཚུལ་ཁྲིམས་ལགས་འདུག་སེ་ཅིག་བོ་སི་ཊོན་ནས་ཕེབས་བསྡད་པ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ས་ཐག་རིང་པོ་ཁ་ལི་ཧྥོར་ནི་ཡ་ནས་འདུག་སེ་ཅིག་དེ་སྔ་ནིའུ་ཡོག་གི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བསྟན་འཛིན་སྒྲོལ་མ་ལགས་འདུག་སེ་ཕེབས་པ་བྱས། དེ་ཡིན་དུས་ཚང་མ་ལོག་དེ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ད་དུས་ཚོད་ཀྱི་ཆ་ནས་འདུག་སེ་བསྲིངས་བྱས། ཨ་ནི་གཅིག་ག་ལ་ད་ལན་འདུག་སེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་འདིའི་ལས་འགུལ་དང་འབྲེལ་བའི་ཐོག་ནས་མང་པོ་ཅིག་གིས་འདུག་སེ་ཅིག་གསུངས་ཚར་སོང་། དེ་ཡིན་དུས་དེ་བསྐྱར་ཟློས་བྱེད་མ་དགོས་པ་བྱས། ཨ་ནི་འདི་གཅིག་གསུམ་ཞུས་པའི་ཐོག་ནས། ད་ལན་དེ་ང་ཚོ་ད་ལྟ་འདུ་འཛོམས་འདི་ལས་འགུལ་གྱི་འདུ་འཛོམས་འདི་འདུག་ཡོང་དགོས་ཡ་གི་རྐྱེན་རྩ་འདི་ག་རེ་ཡིན་པ་འདི་ང་རང་ཚོ་གཡས་བརྐྱང་གཡོན་བསྐུམ་མེད་པའི་ཐོག་ནས་གསལ་པོ་ཏན་ཏན་འདི་ང་རང་ཚོ་གི་ངོ་འཕྲོད་ཡ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་འདི་ཐུག་ས་འདི་གང་ལྟར་རྒྱ་ནག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་འདི་ང་རང་ཚོ་ཤེས་ཡ་དང་ཨ་ནི་མི་མང་ལ་ཤེས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཇི་སྲིད་ང་རང་ཚོ་བོད་རྒྱ་གཉིས་ཀྱི་དཀའ་རྙོག་མ་སེལ་བར་དུ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་མ་འོངས་པ་ཡོང་རྒྱུ་བསྡད་པའི་གི་བོད་མི་རབས་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་དེ་ང་རང་ཚོ་དེ་སྔ་ང་རང་ཚོ་ལོ་རྒྱུས་ཀྱི་ཆ་ཤས་ལ་དེ་འདྲའི་ཅིག་ལེའུ་བྱུང་བ་དེ་ཐུག་ས་དེ་རྒྱ་ནག་རྐྱེན་རྩ་ཡིན་པ་དེ་ངེས་པར་དུ་ང་རང་ཚོ་གི་ཨ་ནི་ངོ་སྤྲོད་བྱས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་དེ་འདུ་འཛོམས་བྱེད་དགོས་ཡ་དེ་རྐྱེན་རྩ་དེ་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་འཐབ་རྩོད་བྱེད་མཁན་དེ་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་བྱེད་མཁན་ཡིན་དུས་ཙམ་པ་ལ། བསམ་བློ་ཡིན་ནའི་གང་ལྟར་ཁོ་རྒྱལ་ཁབ་ནང་བཞིན་ཡོད་ར་རྒྱ་ཆེན་པོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་བཙན་བྱོལ་སླེབས་བྱས་ལོ་60་ལྷག་ཙམ་འགྲོ་གི་ཡོད་རེད། མི་གཅིག་གི་མི་ཚེ་གི་གང་ལྟར་བརྒྱུད་རིམ་ཐོག་ནས་ཞུ་བ་ཡིན་ན་ཏན་ཏན་རིང་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་སྔ་ཨ་ནི་རྒྱ་གར་གྱི་གང་ལྟར་གཞུང་ཚབ་ཟུར་པ་ཅིག་གིས་ཁོ་རང་གིས་ག་རེ་ཞུ་བ་ཡིན་ན། འཐབ་རྩོད་ཅིག་གི་བརྒྱུད་རིམ་གྱི་ཐོག་ནས་ཞུས་པ་ཡིན་ན། འདི་ང་རང་ཚོ་མིག་གདངས་བཙུམ་བྱས་པ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་རྒྱལ་ཁབ་ཅིག་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཆ་ནས་འདི་གང་ལྟར་མིག་གདངས་བཙུམ་ཅིག་བྱས་པ་འདི་འདྲའི་ཅིག་གི་དཔེ་མཚོན་ཞིག་བཞག་པའི་ཐོག་ནས་ང་ཚོ་རྒྱལ་ཁབ་འཐབ་རྩོད་བྱེད་མཁན་ཡིན་དུས་ཙམ་པ་ལ་བསམ་བློ་ཡིན་ན་གང་ལྟར་ཕུགས་རྒྱང་རིང་པོ། གྲ་སྒྲིག་ཡིན་ན་ཕུགས་རྒྱང་རིང་པོ་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ། སོ་སོའི་ངོས་ནས་ང་རང་ཚོ་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་འཐབ་རྩོད་རྒྱུན་གནས་རྒྱུན་འཛིན་བྱེད་དགོས་ཡ་ལ་གནད་དོན་གཉིས་གལ་ཆེན་པོ་མཐོང་གི་འདུག་གཅིག་དེ་ང་རང་ཚོ་ཨ་ནི་བོད་གཞུང་གི་སྒྲིག་འཛུགས་དེ་ང་རང་ཚོ་རྒྱུན་གནས་རྒྱུན་འཛིན་བྱེད་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ཨ་ནི་དེ་ཆར་ང་རང་ཚོ་རྒྱལ་ཁབ་ནང་ཆབ་སྲིད་ཀྱི་འཕོ་འགྱུར་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་བཙན་བྱོལ་ནང་ལོགས་ལ་ང་རང་ཚོ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བོད་གཞུང་གི་སྒྲིག་འཛུགས་དེ་ང་རང་ཚོ་དངོས་སུ་གཟུགས་ཀྱི་ངོ་བོ་ཐོག་ནས་མེད་པ་ཡིན་ན་ང་རང་ཚོ་བོད་མི་ཚང་མའི་སེམས་ནང་ལོགས་ལ་ག་ན་འདུ་ཤེས་བསྐྲུན་ཐུབ་ཡ་ཡོད་རེད་བ། འདི་ག་འདྲས་ང་རང་ཚོ་ནི་བྱེད་ཐུབ་ཀྱི་འདུག་འདི་ཡའི་ག་ད་དགོངས་པ་བཞེས་དགོས་འདི་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ང་རང་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙམ་པ་ལ་གལ་ཆེ་ཤོས་གཅིག་ང་རང་ཚོ་རྒྱལ་ཞེན་བསྐྲུན་དགོས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་མི་རིགས་ཞུ་དུས་ཙམ་པ་ལ་ཁོ་གནམ་ནས་ཟག་ཡ་ཅིག་དང་ས་ནས་ཡོང་ཡ་ཅིག་གལ་མ་རེད། དེ་བྱུང་ས་དེ་ང་རང་ཚོ་ཕ་མ་གཉིས་བྱུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤུ་གུ་གཅིག་གི་ཡིན་ནའི་དགེ་རྒན་དང་ཤོས་དེ་ཕ་མ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྤུ་གུ་གཅིག་གི་མི་ཚེ་བརྒྱུད་རིམ་ནང་ལ་སློབ་གྲྭ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སློབ་གྲྭ་དང་ཕ་མ་གཉིས་ཀའི་ཐོག་ནས་འགན་བཞེས་པའི་ཐོག་ནས་ང་རང་ཚོ་རྒྱལ་ཞེན་བསྐྲུན་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་བོད་ཀྱི་ལོ་རྒྱུས་བཤད་པ་ཡིན་ནའི་དེ་སྔ་ང་རང་ཚོ་བོད་ཀྱི་མཁས་དབང་ནམ་མཁའི་ནོར་བུས་ག་རེ་གསུངས་ཡོད་ན། ང་རང་ཚོའི་ལོ་རྒྱུས་དེ་ཡར་དེད་དགོས་འདུག་ད། བཙན་པོ་ནས་ཡར་དེད་དགོས་འདུག་ད། ཞང་ཞུང་ཡོད་རེད་བ། དེ་ཡིན་དུས་འདི་གནད་འགག་ཆེན་པོ་ཆགས། ག་རེ་བྱས་ནས་ཞུས་པ་ཡིན་ན། ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཆབ་སྲིད་འཕོ་འགྱུར་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་འདྲའི་ཅིག་གི་བརྒྱུད་རིམ་ནང་ལོགས་ལ། རྒྱ་ནག་རུ་ཆ་བཞག་ན་ས་ལོ་5000་6000་དེ་འདྲའི་གི་གང་ལྟར་ལོ་རྒྱུས་ཡོད་མཁན་རྒྱལ་ཁབ་ཅིག་ཡིན་བཤད་ཀྱི་ཡོད་རེད། རྒྱ་གར་ཡིན་ན་ས་ལོ་3500་གི་ དེ་འདྲས་ཀྱི་ལོ་རྒྱུས་ཡོད་མཁན་རྒྱལ་ཁབ་ཅིག་ཞུས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གི་ཆབ་སྲིད་འཕོ་འགྱུར་འདི་ཁོ་ལོ་རྒྱུས་ཀྱི་ཆ་ཤས་ནང་ཐོན་དོན་ཅིག་རེད། དེ་སྔ་ང་རང་ཚོ་དེ་འདྲས་གདོང་ལེན་མང་པོ་བྱས་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཆ་ནས་འདི་ང་རང་ཚོ་བཙན་པོ་ནས་ཡར་དེད་ཐུབ་པ་ཡིན་ན། སློབ་གྲྭ་ཁག་ལ་ཡིན་ན་ཕ་མ་གིས་འདི་དོ་སྣང་བྱས་པ། ད་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་ལ་ང་རང་ཚོ་རྒྱལ་ཞེན་བསྐྲུན་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲས་ཅིག་ང་རང་ཚོ་ཚོར་སྣང་གནང་ཐུབ་པ་ཡིན་ན། ཏན་ཏན་མ་འོངས་པ་ཡིན་ན་ཡང་ང་རང་ཚོ་བོད་ཡོང་གི་འདུག་པའི་བོད་མི་རབས་ནང་ལོགས་ལ་ང་རང་ཚོ་རྒྱལ་ཞེན་བསྐྲུན་ཡས་ལ་ཁོ་ཏན་ཏན་ཁྱད་པར་ཞིག་འགྲོ་ས་རེད། ཨ་ནི་མཐའ་མ་དེ་ལ་སོ་སོ་ད་འདས་པའི་གི་ལོ་20་ནང་ལོགས་ལ་གང་ལྟར་སྤྱི་ཚོགས་ཁྲོད་ལ་ལས་ཀ་བྱས་པའི་བརྒྱུད་རིམ་ནང་ལོགས་ལ་དོ་སྣང་ཅིག་ག་རེ་བྱུང་ཞུས་པ་ཡིན་ན། ང་རང་ཚོ་འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་ཏན་ཏན་རྒྱ་ནག་རྒྱ་རིགས་མང་པོ་ཞིག་འདུག་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་རིགས་ཚང་མ་ནང་ལོགས་ལ་ཁོ་རང་ཚོའི་གི་གང་ལྟར་བློ་མཐུན་པ་གཅིག་ག་རེ་རེད་ཞེ་ན། རྒྱ་ནག་དམར་གཞུང་འདི་ང་རང་ཚོ་འདོད་པ་མེད། འདི་གསལ་པོ་ཐིང་ཐིང་རེད་ཤག་ཁོ་རང་ཚོ་ཡོད་རེད་བ། འདི་ནང་ལོགས་ལ་ང་རང་ཚོ་དམངས་གཙོ་དོན་གཉེར་བ་ཡོད་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཡོད་རེད། ཡིན་ནའི་ཁོང་ཚོ་ཚང་མའི་ནང་ལོགས་ལ་ང་རང་ཚོ་བོད་བཤད་པའི་སྐབས་སུ་ཡོད་རེད་བ། ད་ག་ནང་བཞིན་གྱི་ལྷག་པར་དུ་བོད་རང་བཙན་བཤད་པའི་སྐབས་སུ། ཁོ་རང་ཚོ་བསམ་བློ་དེ་དཔེ་ལོགས་ཀ་ཞིག་རེད་ཤག་འདི་ང་རང་ཚོ་གསལ་པོ་ངོ་འཕྲོད་ཡ་དེ་ངེས་པར་དུ་གལ་ཆེན་པོ་འདུག་ཁོ་རང་ཚོ་ལྷག་པར་དུ་ཁོ་རང་ཚོ་རྒྱལ་ཞེན་ཡོད་པའི་ཐོག་ནས་ཁོ་ཚོས་ག་རེ་བཤད་ཀྱི་འདུག་ན། བོད་བཤད་པའི་སྐབས་སུ། བོད་ལབ་དུས་ཙམ་པ་ལ་དེ་ང་རང་ཚོ་ཁྱིམ་ཚང་གཅིག་གི་ནང་མི་རེད་ད། དེ་ང་ཚོ་མཉམ་དུ་བསྡད་དགོས་རེད་ད། དེ་ཡིན་དུས་འདི་ཁོ་རང་ཚོ་དེ་འདྲའི་གཅིག་གི་རྒྱལ་ཞེན་ཡོད་མཁན་གཅིག་ཁོ་ས་ཆ་ས་མིང་ས་ཆ་ག་བ་ལ་ཡིན་པ་ཡིན་ན་དེ་འདྲའི་གཅིག་སོ་སོ་ངོས་ནས་ཡོད་པ་གཅིག་གསལ་པོ་མཐོང་སོང་། དེ་ཡིན་དུས་ང་རང་ཚོ་ཡིན་ནའི་རྒྱལ་ཁབ་དང་མི་རིགས་ཤིག་རྩོད་མཁན་གྱི་དེ་འདྲའི་གཅིག་གི་ཡིན་དུས་ཙམ་པ་ལ་ང་རང་ཚོ་ནང་ལོགས་ལ་གང་ལྟར་རྒྱལ་ཞེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་བྱུང་པ་ཡིན་ན་ང་རང་ཚོ་སྤྱི་ཡོངས་ཀྱི་རྒྱལ་ཁབ་ཀྱི་འཐབ་རྩོད་རྒྱུན་གནས་བྱེད་ཐུབ་ཀྱི་རེད། དེ་ཨ་ནི་ཚང་མས་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཐུགས་རྗེ་གནང་། བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཐུགས་རྗེ་གནང་། ད་དེ་རིང་གི་གཏམ་བཤད།